This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་3་པའི་ཚེས་པ་23་དང་ཕྱི་ལོ་2018་ཀྱི་ཟླ་བ་5་པའི་ཚེས་14་གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་རྔ་བ་ཁྱུང་མཆུ་རྫོང་སྦྲ་ཆེན་གྲོང་སྡེ་གི་ཉེ་འགྲམ་དུ་ཕྱི་ཚེས་12་གི་ཉིན་ནས་འགོ་འཛུགས་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་ང་། རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏུ་ཨེ་ཤི་ཡའི་ནང་དུ་རང་དབང་དང་མང་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ། མཇུག་ཏུ་ཕྱི་ལོ་2017་ལོ་གི་ཟླ་བ་12་གི་ཚེས་2་གི་ཉིན་རྒྱལ་བ་རིན་པོ་ཆེ་ཡིས་ལྷོ་ཕྱོགས་འབྲས་སྤུངས་སུ་སློབ་གཉེར་གནང་བ། སོག་པོ་རྗེ་བཙུན་དགེ་བཤེས་ཞེས་པ་དགེ་བཤེས་ལྷ་རམས་པ་ཐོན་པ་རྣམས་ལ་མཇལ་ཁ་གནང་བའི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་རྔ་བ་ཁྱུང་མཆུ་རྫོང་གི་སྦྲ་ཆེན་གྲོང་སྡེ་གི་ཉེ་འགྲམ་དུ་ཕྱི་ཚེས་12་གི་ཉིན་ནས་དབུ་འཛུགས་གནང་ཡོད་པ་རེད་འདུག་གསང་ཆེན་སྔ་འགྱུར་བསྟན་པའི་གསལ་བྱེད་དམ་པ་འཇའ་ལུས་པ་མཁན་ཆེན་ཚེ་དབང་རིག་འཛིན་གྱི་ཡང་སྤྲུལ་ཐུབ་བསྟན་བསྟན་འཛིན་སྙན་གྲགས་དབུ་བཞུགས་ཀྱིས་དད་ལྡན་སྤྱི་གི་རེ་འདུན་གྱི་ལྟར་འདི་ཕྱི་ལེགས་ཚོགས་མཐའ་དག་འབྱུང་བའི་གཞི་གཅིག་པུ་རིས་མེད་བསྟན་འགྲོ་གི་སྤྱི་རིམ་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་འཚོགས་བཞིན་པའི་ནང་མི་གྲངས་ཁྲི་ཚོ་བརྒལ་བ་ཚོགས་ཞུགས་གནང་ཡོད་པའི་ཁོངས་སུ་དད་ལྡན་པ་ཕལ་ཆེ་བ་ནི་མཚོ་སྔོན་དང་སི་ཁྲོན། ཀན་སུའུ་བཅས་ནས་ཡིན་ཞིང་། དགེ་འདུན་པ་ཕལ་མོ་ཆེ་ནི་མཚོ་སྔོན་ཞིང་ཆེན་ཀན་ལྷོ་ཁུལ་གྱི་དགོན་སྡེ་ཁག་བཞི་ནས་ཡིན་པ་དང་། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བ་ཞིག་ལ་གསན་རོགས་ཞུ། བོད་ནང་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་12་ཉིན་དངོས་གཞི་ཡར་འཚོགས་ཀྱིས་ཁྱོན་ཉིན་གྲངས་བདུན་གྱི་རིང་ལ་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་རྔ་བ་ཁྱུང་མཆུ་རྫོང་སྦྲ་ཆེན་གྲོང་རྡལ་དང་རྒྱང་ཐག་སྤྱི་ལེ་1་ཙམ་ཡོད་པའི་སར་དངོས་སུ་ཚོགས་འགོ་བཙུགས་ཡོད་འདུག་པ་དང་། ཚོགས་མགོན་དུ་འབའ་སེང་ཁྲི་ཆོས་གྲྭ་ཆེན་མོའི་བསྟན་པའི་བདག་པོ་འཇའ་ལུས་པ་མཁན་ཆེན་ཚེ་དབང་རིག་འཛིན་མཆོག་གི་ཡང་སྲིད་སྤྲུལ་སྐུ་བསྟན་འཛིན་སྙན་གྲགས་ལགས་དབུ་བཞུགས་ཀྱིས་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་འཚོགས་བཞིན་པའི་སྐོར་ལ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་རྒྱུར། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། མཆོག་སྤྲུལ་བསྟན་འཛིན་སྙན་གྲགས་ལགས་དབུ་བཞུགས་ཀྱིས་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཐེངས་17་པ་དེ་ཚོགས་འགོ་ཚུགས་ཡོད་པ་དང་། དད་ལྡན་མང་ཚོགས་ཚོད་རྩིས་བྱས་པ་ལྟར་ན་མི་གྲངས་ཁྲི་ཁ་ཤས་ཡོད་པ་བརྗོད་བཞིན་འདུག་གཙོ་བོ་མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ནང་པའི་ཆོས་ཀྱི་གོ་དོན་ངོ་སྤྲོད་དང་འབྲེལ། ཉིན་རེར་མ་ཎི་སྨོན་ལམ་གསོག་སྒྲུབ་དང་ལྷན་དུ་འདུས་བྱས་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་དང་རང་ཉིད་ཀྱི་ལུས་རྟེན་འདི་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་སྐྱབས་འགྲོ་ནས་བཟུང་མཇུག་བསྔོ་བའི་བར་གྱི་ཐོས་བསམ་སྒོམ་གསུམ་ཉམས་ལེན་དང་བཅས་པའི་སྐོར་ལ་ངོ་སྤྲོད་བྱེད་བཞིན་པས། དད་ལྡན་མང་ཚོགས་ཧ་ཅང་མང་བས་ཆོས་ཚོགས་འདིར་ཡོང་ནས་དགེ་བ་སྒྲུབ་བཞིན་འདུག་ཅེས་བརྗོད་སོང་། དེ་དང་ཆབས་ཅིག་ཡང་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་ཡིག་ཐོག་གནས་ཚུལ་ཞིག་བཏང་འབྱོར་བྱུང་བའི་ནང་དུ་འཁོད་དོན་ལྟར་ན། ཐེངས་འདིའི་སྨོན་ལམ་ཆོས་ཚོགས་སྟེང་འཛོམས་ཡོད་པའི་མི་སྣ་ཕལ་ཆེ་བ་མང་ཚོགས་རྣམས་ཡིན་པ་དང་། མང་ཚོགས་ཀྱི་ཡོང་ཁུངས་ནི་ཁྱུང་མཆུ་རྫོང་དཔའ་ཤོད་རྨེ་བའི་ཤོག་ཆེན་བརྒྱད། དེ་མིན་སི་ཁྲོན་དང་མཚོ་སྔོན་ཀན་སུའུ་ཞིང་ཆེན་བཅས་ནས་ཀྱང་ཆེད་དུ་དད་ལྡན་མང་ཚོགས་མང་པོ་ཡོང་ཡོད་པ་དང་། ལྷག་པར་དུ་དགེ་འདུན་པ་ཕལ་ཆེ་བའི་ཡོང་ཁུངས་ནི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ ཁུལ་འབའ་སེང་ཁྲི་ཆེ་གྲྭ་ཆེན་མོའི་དགེ་འདུན་པ་དང་སེང་ཁྲི་ཇོ་དགོན་རྨེ་བ་དགོན་དཔལ་དར་རྒྱས་བྱམས་ཆེན་ཆོས་འཁོར་གླིང་། ཇོ་དགོན་ཡིད་བཞིན་མཁའ་སྤྱོད་གླིང་སོགས་དགོན་ཁག་བཞིའི་གྲྭ་བ་དང་ཇོ་མོ་མང་བོ་འདུས་འདུག་ཐེངས་འདིའི་ཆོས་ཚོགས་ཀྱི་སྦྱིན་བདག་ནི་དད་ལྡན་མང་ཚོགས་ཀྱིས་བྱེད་ཀྱིན་ཡོད་འདུག་ལ། ཆོས་ཚོགས་འདི་འགོ་བཙུགས་པ་ནས་མཇུག་མ་གྲོལ་བར་དུ་དཀར་ཟས་ཁོ་ན་ལ་བརྟེན་པ་ལས་དམར་ཟས་ཤིག་ལོངས་སུ་སྤྱོད་ཀྱིན་མི་འདུག་ཅེས་འཁོད་ཡོད་པ་རེད་འདུག་དེ་ལྟར་ན་སྔར་ལོ་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་གོང་བརྗོད་མཆོག་སྤྲུལ་བསྟན་འཛིན་སྙན་གྲགས་ལགས་ཀྱི་སྐུའི་འཁྲུངས་ཡུལ་སི་ཁྲོན་རྨེ་བ་སྦྲ་ཆེན་གཡུ་མཚོ་ནས་ཚོགས་ཡོད་འདུག་ལ། སྨོན་ལམ་ཉིན་མཐའ་མར་བསྟན་འགྲོའི་དོན་དུ་ཐུགས་སྨོན་རྒྱ་ཆེར་གནང་ཡོད་པ་རེད་འདུག་སྤྱིར་ན་གངས་ལྗོངས་མ་ཎི་སྨོན་ལམ་ཆེན་མོ་ཞེས་པ་འདི་ནི་མཆོག་སྤྲུལ་བསྟན་འཛིན་སྙན་གྲགས་ལགས་རིན་པོ་ཆེ་དབུ་བཞུགས་ཀྱིས་མཚོ་སྔོན་དང་སི་ཁྲོན་བཅས་ནས་ལོ་གཅིག་གི་ནང་ལ་ཐེངས་གཉིས་རེར་འཚོགས་བཞིན་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འཇར་མན་གྱི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་གི་ནང་འཇར་མན་ཐུགས་རྗེ་ཆེ་ཞེས་པའི་མཛད་སྒོ་གི་སྟེང་ལ་མཉམ་ཞུགས་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་ལ་ཕྱི་ཚེས་13་གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། སྲིད་སྐྱོང་བློ་བཟང་སེང་གེས་འཇར་མ་ནི་གི་ནང་གཞུང་དོན་འཚམས་གཟིགས་དང་བསྟུན་ནས་ཕྱི་ཚེས་11་གི་ཉིན་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཁང་གཉིས་ཀྱིས་མཉམ་དུ་གོ་སྒྲིག་གནང་བའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཁྲི་གི་ནང་འཇར་མན་ཐུགས་རྗེ་ཆེ་ཞེས་པའི་མཛད་སྒོ་གི་སྟེང་ལ་མཉམ་ཞུགས་གནང་བ་དང་སྦྲགས། བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་མི་ལོ་60འི་དཀའ་སྡུག་གི་བརྒྱུད་རིམ་གྱི་ཁྲོད་ལ་འཛམ་གླིང་སྤྱི་ཚོགས་ཀྱིས་བོད་མི་ཚོ་ལ་རམ་འདེགས་དང་རྒྱབ་སྐྱོར་གནང་བ་དང་གནང་བཞིན་པར་ང་ཚོ་བོད་མི་ཚོ་གི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཁོང་གིས་བོད་དེ་རྒྱ་ནག་གཞུང་གིས་བཙན་འཛིན་བྱས་པ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་གཙོ་བོར་གྱུར་པའི་བོད་མི་ཁྲི་ཚོ་མང་བོ་བཙན་བྱོལ་དུ་ཕེབས་དགོས་བྱུང་རྗེས་བོད་མི་ཚོ་ལ་ཅི་ཡང་མེད་པའི་གནས་སྟངས་ཀྱི་འོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་གསར་འཛུགས་ཀྱིས་ཆོས་དང་རིག་གཞུང་དར་སྤེལ་གཏོང་ཐབས་ཀྱིས་བོད་མི་ཚོ་མི་ལོ་60་ཐམ་པ་གི་རིང་ལ་འཚོ་གནས་ཐུབ་ཡོད་པ་དང་། དེར་བརྟེན་ད་ལོ་གི་ལོ་འདི་ནི་འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་ཚོ་གི་རྩ་དོན་ལ་རྒྱབ་སྐྱོར་དང་རོགས་རམ་གནང་མཁན་དང་ང་ཚོ་གི་གྲོགས་པོ་དང་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་གི་ལོ་ཡིན་ཞེས་གསུངས་ཡོད་པ་རེད། གསན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་གི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ཏུ་ཨེ་ཤེ་ཡ་གི་རང་དབང་དང་དམངས་གཙོ་གི་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཐེངས་དང་པོ་དེ་ཕྱི་ཚེས་11་དང་12་ཀྱི་ཉིན་གཉིས་ཀྱི་རིང་ལ་ཚོགས་ཡོད་པ། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་5་པའི་ཚེས་11་དང་12་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་འོག་ཏུ་ཨེ་ཤེ་ཡའི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་བཅས་གོང་འཕེལ་དང་གསར་སྐྲུན་ཡོང་ཐབས་སུ་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་དང་པོ་ཚོགས་ཡོད་པ། དེའི་ནང་དུ་ཨེ་ཤེ་ཡའི་རྒྱལ་ཁབ་12་ཏེ་ཐེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཐི་ནམ། འབར་མ། ཐེ་ལན་ཌི། ཁོ་རེ་ཡ། ཧྥི་ལི་པིན། འཇར་པན། བལ་ཡུལ། རྒྱ་གར་དང་བོད་བཅས་ཀྱི་སྤྱི་དམངས་ཚོགས་སྡེ་དང་དམངས་གཙོའི་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30་ལྷག་མཉམ་འཛོམས་བྱུང་སྟེ། ཨེ་ཤེ་ཡའི་ཡུལ་གྲུ་ཁག་ཏུ་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་ཡོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་བཅས་ཀྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། ཉིན་དང་པོའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོ་ས་ཇན་ཧར་ཆེད་ཕེབས་གནང་སྟེ་གཏམ་བཤད་གནང་དོན་དུ། རྒྱལ་ཁབ་སུ་འདྲ་ཞིག་ཡིན་ན་ཡང་དམངས་གཙོ་དང་རང་དབང་ཞི་བདེ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། བོད་ལ་མཚོན་ན་ལོ་ངོ་60འི་རིང་ལ་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་རང་དབང་དང་དམངས་གཙོ་སོགས་བཀག་སྡོམ་བྱས་ཡོད་པའི་སྐོར་ལ་གསུངས་དོན། And I don't think there can be any two views that peace, freedom and democracy have been denied to the people of Tibet for the last more than 60 years. དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་བརྗོད་དོན་དུ། ད་ལྟའི་ཆར་ང་ཚོ་ལ་དོན་དངོས་ཀྱི་དགོས་མཁོ་ཡོད་པ་ནི་རྒྱལ་ཁབ་ལ་ཤ་ཞེན་ཆེ་བའི་ཚོགས་སྡེ་ཁག་མཉམ་རུབ་བྱས་ཏེ་ཐུན་མོང་གི་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་དང་། ང་ཚོའི་འགྲོ་བ་མིའི་རིགས་ཀྱི་རྩ་བའི་བཟང་སྤྱོད་ཀྱི་རིན་ཐང་དང་དམངས་གཙོའི་ཐོབ་ཐང་གཉིས་ཀྱི་བར་ལ་འབྲེལ་ལམ་ཟབ་མོ་ཡོད་པ་དེ། རྒྱལ་ཁབ་གང་ཞིག་ལ་དམངས་གཙོ་ཡོད་ན་རྒྱལ་ཁབ་དེའི་མི་མང་གི་མིའི་རིགས་ཀྱི་རིན་ཐང་གི་ཁྱབ་ཆེས་མངོན་ཐུབ་པ་དང་། ད་ལྟ་ང་ཚོས་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་སོགས་དར་སྤེལ་དང་གསར་སྐྲུན་བྱས་ཏེ་རྒྱལ་ཁབ་ཀྱི་དཀའ་ངལ་མང་དག་ཅིག་སེལ་ཐབས་བྱེད་དགོས་པ་སོགས་བརྗོད་དེ། ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་རང་དབང་ཞི་བདེ་དམངས་གཙོ་ཟེར་ཏེ་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གང་ཅིའི་ཐོག་ནས་ཡིན་པའི་ནས་ཨ་ནི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། བོད་དོན་ཐོག་ལ་ཡ་ཡིན་པའི་ནས་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་བའི་བགྲོ་གླེང་ལྷུག་པོ་བྱས་བྱས་ཨ་ནི་མ་འོངས་པ་ང་ཚོ་མཉམ་རུབ་ཀྱི་ཐོག་ནས་མདུན་ལ་སྤུངས་ཐུབ་ས་རེད་ལ། དེ་ནས་ཁོང་གིས་ད་ཐེངས་ཀྱི་རྒྱལ་སྤྱིའི་ལྷན་ཚོགས་འདི་གོ་སྒྲིག་གནང་དགོས་པའི་ཐད་ལ་གསར་འགོད་པར་བརྗོད་དོན་དུ། ཨེ་ཤི་ཡ་ནང་ལ་ཡ་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ཆ་ཚང་ལོ་ད་ཅིག་ཆ་ཚང་ཟེར་ནས་མི་འདུག་ད་མང་པོ་ཅིག་གིས་ཨ་ནི་དཀའ་ངལ་དེ་ད་ཅིག་ག་ཟེར་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སྐབས་ལ་ཡ་ད་ང་ཚོ་ཡིན་པའི་ནས་ཨ་ནི་ཁོ་རང་ཚོ་མཉམ་དུ་ལ་ཡ་ང་ཚོ་ཅིག་འཛོམས་བྱས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་འདུག་དང་མི་འདུག་བས་ཟེར་དེ་འདྲའི་ཅིག་གི་བགྲོ་གླེང་བྱུང་བྱས་གྲོས་ཆོད་བཞག་བྱས་ད་གང་ལྟར་དེ་འདྲའི་གི་ཚོགས་འདུ་ཅིག་དང་། དེ་བཞིན་དུ་ཐེངས་འདིའི་ལྷན་ཚོགས་འདི་ལ་བརྟེན་ནས་ཨེ་ཤི་ཡའི་ནང་གི་སྤྱི་དམངས་ཀྱི་ཚོགས་སྡེ་དང་གསར་འགོད་ལས་རིགས། ཆབ་སྲིད་པ་དང་དམངས་གཙོའི་ལས་འགུལ་པ་བཅས་ཀྱི་བར་ལ་མཐུན་ལམ་དང་འབྲེལ་བ་གཏིང་ཟབ་ཏུ་གཏོང་བའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45་པའི་ཐོག་ཏུ་གྲོས་ཆོད་བྱུང་བ་ལྟར་གོ་སྒྲིག་གནང་བ་ཞིག་ཡིན་པར་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོ་གི་སྐད་ཀྱི་ལེ་ཚན་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱལ་བ་རིན་པོ་ཆེ་ཡིས་ཉེ་ལམ་མ་ལེ་ཞི་ཡ་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་གི་ནང་མང་མོས་རྒྱལ་ཁ་ཐོབ་པའི་སྲིད་བློན་མོ་ཧ་མ་དུ་ལ་འཚམས་འཕྲིན་ཞིག་གསན་གནང་མཛད་ཡོད་པ་རེད། འཚམས་འཕྲིན་གྱི་ནང་འཁོད་པར། ངོས་ནས་ཁྱོད་ཀྱི་རེ་བ་གི་མནའ་འབྲེལ་ཚོགས་པ་ལ་རྒྱལ་ཁ་ཐོབ་སྟེ་སྐུ་ཉིད་ནས་སླར་ཡང་སྲིད་བློན་གྱི་མཛད་འགན་བཞེས་ཐུབ་པར་འཚམས་འདྲི་ཞུ་གི་ཡོད། མི་མང་གི་འོས་ཤོག་འཕངས་པ་བརྒྱུད་ནས་འགྱུར་བ་བཏང་ཡོད་པ་ནི་མ་ལེ་ཞི་ཡ་གི་ནང་དམངས་གཙོ་གི་ལམ་སྲོལ་སྲ་བརྟན་ཡོད་པ་མཚོན་ཐུབ་ཅིང་། ཡང་རྒྱལ་བ་རིན་པོ་ཆེ་གིས་མུ་མཐུད་འཚམས་འཕྲིན་ནང་འཁོད་པར། ངེད་ཀྱིས་ཕྱི་ལོ་1982་གི་ལོར་མ་ལེ་ཞི་ཡ་གི་ནང་ཕྱོགས་བསྐྱོད་གནང་བ་དྲན་གསོ་བྱ་གི་ཡོད། ངོས་ནས་དགའ་ཚོར་གྱི་ངང་ཞུ་རྒྱུར། དང་མ་ལེ་ཞི་ཡ་ནས་གནས་སྐོར་བ་མང་དག་ཞིག་ངེད་དང་ཐུག་འཕྲད་བྱ་གི་ཡོད་ལ། ངེད་ཀྱིས་བྱམས་བརྩེ་དང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་འབྱུང་ཐབས་སུ་འབད་བརྩོན་གནང་བཞིན་པར། གནས་སྐོར་བ་མང་དག་ཞིག་གིས་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཡི་རང་ཞུ་གི་ཡོད་ཅེས་གསུང་འཕྲིན་ནང་འཁོད་ཡོད་པ་རེད། ཡང་རྒྱལ་བ་རིན་པོ་ཆེ་ཡིས་སྲིད་བློན་མོ་ཧ་མ་དུ་ལ་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་སྩལ་ཡོད་པ་སོགས་འཁོད་འདུག་མ་ལེ་ཞི་ཡ་གི་སྲིད་བློན་མོ་ཧ་མ་དུ་ནི་དགུང་གྲངས་92་ཡིན་ཞིང་། ཁོང་གིས་དེ་སྔོན་ལོ་22་གི་རིང་ལ་སྲིད་དབང་བཟུང་ཡོད་པ་རེད། ཕྱི་ལོ་2000་ཐམ་པ་གི་ལོར་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་ཡུལ་རྒྱ་རིགས་དམངས་གཙོ་དོན་གཉེར་བ་ལིག་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིག་ཞ་དང་ནུབ་ཕྱོགས་ཁག་གི་གཞུང་འབྲེལ་མི་སྣ་གི་བར་ལ་མཇལ་འཕྲད་གནང་བཅུག་མེད་པ་རེད། ལོ་ན་57་ལ་སོན་པའི་དམངས་གཙོ་དོན་གཉེར་བ་ལིག་ཞ་ནི་དོན་དངོས་ཀྱི་ཐོག་བཟང་བཙོན་གྱི་འོག་ཏུ་གནས་ཡོད་ཅིང་། ཁོ་མོ་གི་བཟའ་ཟླ་འདས་པོ་ལིག་ཞའོ་པོ་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་སྦེལ་ཞི་བའི་གཟེངས་རྟགས་ཕུལ་བར་རྒྱ་ནག་གཞུང་ཁོང་ཁྲོ་རབ་ཏུ་འབར་ཏེ། ཁོང་གཉིས་ལ་སྔ་རྗེས་སུ་གདུག་རྩུབ་མནར་གཅོད་བཏང་ཡོད་པ་རེད། ལྷག་པར་དུ་ནོ་སྦེལ་ཞི་བའི་གཟེངས་རྟགས་འབུལ་ཡུལ་ལིག་ཞའོ་པོ་དམ་པ་དེ་ཉིད་ལ་རྒྱལ་ཁབ་རྩ་གཏོར་གྱི་བྱ་ངན་བརྩམས་པའི་ཉེས་འཛུགས་ཀྱི་འོག་ལོ་ངོ་11་གི་རིང་ལ་བཙོན་འཇུག་ཉེས་ཆད་བཏང་ཞིང་། མཐར་བཙོན་ཁང་ནང་སྙུང་གཞི་ཕོག་ཁར་སྨན་བཅོས་དུས་ཐོག་ཏུ་མ་བྱས་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་བ་ཞིག་ཡིན་པ་རེད། ལིག་ཞའོ་པོ་དམ་པ་ཁོང་གི་བཟའ་ཟླ་ལིག་ཞ་ལ་མཇལ་འཕྲད་ཞུ་བར་ཡོང་མཁན་གཞུང་འབྲེལ་མི་སྣ་ཁག་ནི་ཧྥ་རན་སི་དང་འཇར་མན་ནི་གི་སྐུ་ཚབ་ཡིན་པ་རེད། ཁོང་གཉིས་ལིག་ཞ་གི་སྡོད་གནས་སུ་འབྱོར་སྐབས། ཉེན་རྟོག་པས་ཁོང་གཉིས་ཀྱི་ལག་ཁྱེར་སོགས་ལ་ཞིབ་འཇུག་བྱས་པའི་རྗེས་སུ་མཇལ་འཕྲད་བྱེད་དུ་བཅུག་མེད་པ་རེད། རྒྱ་ནག་གཞུང་གིས་ལིག་ཞ་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་པ་དེ་ལྟར་ཡང་། ཁོ་མོར་རང་དབང་ཆ་ཚང་ཡོད་ལུགས་ཕྱི་ཕྱོགས་སུ་དྲིལ་བསྒྲགས་བྱ་གི་ཡོད་པ་རེད། ལིག་ཞ་ནི་ནད་མནར་གྱི་རྐྱེན་པས་སྨན་འཐུང་གི་ཡོད་ཅིང་། གསར་འགོད་པ་རྣམས་ཀྱིས་ཁོ་མོ་ལ་མཇལ་འཕྲད་གནང་ཐབས་ཇི་ཙམ་བྱས་ཀྱང་། སྒོ་སྲུང་བ་ཚོས་བཀག་སྡོམ་བྱ་གི་ཡོད་པ་རེད། འཇར་མན་གཞུང་གིས་ལིག་ཞ་འཇར་མན་ནི་རུ་ཕེབས་བསུ་ཞུ་འདོད་ཡོད་ཅེས་གསུང་གི་ཡོད་ཀྱང་། རྒྱ་ནག་གཞུང་གིས་བཀག་སྡོམ་བྱེད་བཞིན་པ་རེད། རྒྱ་གར་སྲིད་བློན་གྱིས་བལ་པོ་གི་ཡུལ་དུ་འཚམས་གཟིགས་གནང་བ་དང་འབྲེལ་ནས། རྒྱལ་ཁབ་གཉིས་བར་གྱི་མཛའ་འབྲེལ་སྔར་ལས་ལྷག་པའི་དམ་ཟབ་འགྲོ་རྒྱུ་ཡིན་ལུགས་སྲིད་བློན་མོ་དྷི་གིས་གསུངས་ཡོད་པ་རེད། འདི་གའི་གསར་འགོད་པ་གིས་བལ་པོ་ནས་གནས་ཚུལ་བཏང་བ་ལ་གཞིགས་ན། ཟླ་བ་འདིའི་ཚེས་11་དང་12་ཀྱི་ཉིན་གཉིས་ཀྱི་རིང་ལ། རྒྱ་གར་གྱི་སྲིད་བློན་མོ་དྷི་ཡིས་བལ་པོ་ལ་རྒྱལ་དོན་འཚམས་གཟིགས་ཀྱི་སྐབས་དང་བསྟུན་ནས། རྒྱལ་ཁབ་འདི་གཉིས་ཀྱི་བར་གྱི་མཛའ་འབྲེལ་དེ་བཞིན་སྔར་བས་ཀྱང་ཡར་རྒྱས་དང་གོང་འཕེལ་འགྲོ་བའི་སྐོར་ལ་སྲིད་བློན་མོ་དྷི་དང་བལ་པོ་གི་སྲིད་བློན་ཨོ་ལེ་རྣམ་གཉིས་ནས་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གི་སྐབས། སྲིད་བློན་མོ་དྷི་གིས་གསུངས་ན། नेपाल की ये मेरी तीसरी यात्रा है। इससे यह स्पष्ट है। དེ་རིང་ང་བལ་པོ་ལ་ཡོང་བ་ནི། ང་རང་སྲིད་བློན་ཆགས་པ་ནས་བཟུང་བའི་བལ་པོ་ཐེངས་གསུམ་པ་དེ་སླེབས་པ་དེ་ཆགས་ཀྱི་ཡོད་པ་འདིའི་ཐོག་ནས། ང་དང་རྒྱ་གར་གཞུང་ནས་བལ་པོ་དང་རྒྱ་གར་གྱི་འབྲེལ་བ་དེ་ཇི་ཙམ་གྱི་གནད་འགག་ཞིག་ཏུ་མཐོང་གི་ཡོད་པ་གསལ་སྟོན་བྱས་ཡོད་ཅེས་དང་། ཡང་ཁོང་གིས་མུ་མཐུད། सरकार की प्रतिबद्धता कितनी गहरी है। ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་པོ་འདི་བཞིན་ཆོས་དང་རིག་གནས། ཚོང་འབྲེལ། མི་དམངས་དང་མི་དམངས་ཀྱི་བར་གྱི་འབྲེལ་བ་ལོ་རྒྱུས་ལྡན་ཞིང་ ཐུན་མོང་མ་ཡིན་པའི་འབྲེལ་བ་གཏིང་ཟབ་ཞིག་ཡོད་པར་བརྟེན། རྒྱལ་ཁབ་འདི་གཉིས་ཀ་གི་ངོས་ནས་འབྲེལ་བ་འདི་ལ་ཤིན་ཏུ་ནས་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། ཡང་དེ་དང་འབྲེལ་ལས་བལ་པོ་གི་སྲིད་བློན་ཨོ་ལི་ཡིས་ཀྱང་། Relations between neighbors are different from that. ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ཀྱི་འབྲེལ་བ་དང་རྒྱལ་ཁབ་གཞན་གྱི་བར་གྱི་འབྲེལ་བ་དེ་གཅིག་པ་མ་རེད། ང་ཚོས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གལ་ཆེན་པོ་ཞིག་ཏུ་བརྩི་གི་ཡོད་ཅེས་གསུངས་ནས། རྒྱ་གར་དང་བལ་པོ་གི་འབྲེལ་བའི་གལ་ཆེན་རང་བཞིན་གསལ་སྟོན་བྱས་ཡོད་པ་རེད། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། ཕྱི་ལོ་2017་ལོ་གི་ཟླ་བ་12་ཀྱི་ཚེས་2་ཀྱི་ཉིན། རྒྱལ་བ་རིན་པོ་ཆེ་ཡིས་ལྷོ་ཕྱོགས་འབྲས་སྤུངས་སུ་སློབ་གཉེར་གནང་བཞིན་པའི་སི་ཁོ་རྗེ་བཙུན་དགེ་བཤེས་ཞེས་པ་ལྷ་རམས་དགེ་བཤེས་ཐོན་པ་རྣམས་ལ་མཇལ་ཁ་གནང་བའི་སྐོར། ཧོར་གཙང་འཇིགས་མེད་ཀྱིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་2་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ལྷོ་ཕྱོགས་འབྲས་སྤུངས་སུ་སློབ་གཉེར་གནང་བའི་སོག་པོ་རྗེ་བཙུན་རྡོ་རྗེ་ཞེས་པ་ལྷ་རམས་དགེ་བཤེས་ཐོན་པ་དང་། དེའི་སྦྱིན་བདག་དང་བཅས་སོག་རིགས་མི་མང་སྐོར་ཞིག་ལ་མཇལ་འཕྲད་དང་བཀའ་སློབ་གལ་ཆེན་གནང་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། མགོན་པོ་མཆོག་གིས། དེ་རིང་ནི་དུས་ཚོད་དམིགས་བསལ་བ་ཞིག་ལ་འཁེལ་གྱི་ཡོད། ང་ཚོ་བོད་མི་རྣམས་དུས་ཚོད་དཀའ་ངལ་ཆེན་པོ་ཞིག་གི་སྐབས་ལ་རང་ཡུལ་དུ་གནས་སྡོད་བྱེད་མ་ཐུབ་པར། མི་ཡུལ་ལ་བཙན་བྱོལ་བྱས་ནས་སྡོད་ཀྱི་ཡོད་ན་ཡང་། ང་ཚོས་རང་གི་ཕ་མེས་ཡང་མེས་ཀྱི་མཛད་རྗེས་ལ་མཐོང་ཆེན་བྱས་ཏེ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་སྟེ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་ཉིད་མི་ཉམས་རྒྱུན་འཛིན་ཡོང་ཐབས་ལ་དམིགས་ནས། དགེ་ལུགས་པའི་གདན་ས་གསུམ་གྱིས་གཙོས་པའི་ཆོས་བརྒྱུད་ཁག་གི་དགོན་སྡེ་མང་པོ་ཞིག་གསར་འཛུགས་བྱས་ཡོད་པ་དང་། ང་ཚོས་འཇིག་རྟེན་ལ་ཕན་རླབས་ལྡན་པའི་ཆོས་རིག་བསྐྱར་གསོའི་ལས་འགུལ་ཛ་དྲག་ཏུ་སྤེལ་བའི་སྐབས་སུ། དགོན་སྡེ་དེ་དག་གི་གྲྭ་རྒྱུན་ལ་ལ་དྭགས་དང་ཁུ་ནུ་གར་ཞ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་མང་པོ་འདུས་པ་ལ། ཧ་ལམ་གྲྭ་གྲངས་5000་ལྷག་ཡོད་པ་དང་། དེ་བཞིན་དུ། ཧི་མ་ལ་ཡའི་རི་རྒྱུད་ཀྱི་བཙུན་མ་དང་ཆོས་བརྒྱུད་ཁག་མི་འདྲ་བའི་གྲྭ་བཙུན་མང་པོ་ཞིག་ཀྱང་བཙན་བྱོལ་བོད་མིས་གསར་འཛུགས་བྱས་པའི་དགོན་སྡེ་ཁག་ཏུ་འཛུལ་ཞུགས་བྱས་ཡོད་པ་དང་། དེ་དག་གི་གྲངས་འབོར་ཡང་ཉུང་ཉུང་ཞིག་ཆགས་ཀྱི་མེད་ལ། དེ་བཞིན་སོག་ཡུལ་དང་ཨུ་རུ་སུའི་མངའ་ཁོངས་སུ་ཡོད་པའི་སྦུ་རི་ཡ་ཏི་དང་ཐུ་བ། ཁལ་མུག་སོགས་ཀྱི་གྲྭ་བཙུན་མང་པོ་ཞིག་ཀྱང་བཙན་བྱོལ་བོད་མིའི་དགོན་སྡེ་ཁག་ཏུ་མཉམ་ཞུགས་བྱས་ཏེ། ཁོང་རྣམ་པ་ཚོས་ཆོས་རིག་བསྐྱར་གསོ་བྱེད་པའི་ལས་དོན་ལ་ང་ཚོས་རོགས་འདེགས་ཆེན་པོ་ཐུབ་ཡོད། ལོ་རྒྱུས་ཐོག་བོད་སོག་གཉིས་ནི་ལོ་ངོ་བརྒྱ་ཕྲག་མང་པོའི་རིང་འབྲེལ་ལམ་དམ་ཟབ་ཡོད་པ་ཞིག་ཡིན་ལ། འཇིག་རྟེན་འདིའི་སྟེང་ལ་ནཱ་ལེནྡྲའི་ཆོས་བརྒྱུད་དར་ཁྱབ་འབྱུང་ས་ནི་བོད་སོག་གཉིས་ཀྱི་ཡུལ་ཁམས་གཅིག་རང་མིན་ན་ཡང་། ལོ་ངོ་20་དང་30་འི་རིང་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐའ་ཆོད་པ་བྱེད་མཁན་ནི་བོད་སོག་གཉིས་ལས་གཞན་པ་སུ་ཡང་མ་བྱུང་བ་ལྟ་བུ་ཞིག་ཡིན། སོག་ཡུལ་ཕྱི་ནང་ནས་ཡོང་བའི་སློབ་གཉེར་བ་རྣམས་ལ་མཚོན་ན། ཐོག་མར་གྲྭ་ས་ནས་སྐད་ཡིག་གསར་སློབ་བྱེད་དགོས་པ་དང་། སོག་ཡུལ་དང་ཨུ་རུ་སུའི་གནམ་གཤིས་གྲང་མོ་དང་། རྒྱ་གར་ཚ་བའི་ཡུལ་གྱི་གནམ་གཤིས་མ་འཕྲོད་པ་དང་། སོག་ཡུལ་གྱི་ལུག་ཤ་ཚོན་པོ་དང་། རྒྱ་གར་གྱི་གདན་ས་ཁག་གི་ཤ་མེད་འབྲས་རྐྱང་གི་ཁ་ཟས་ཟོས་ཏེ་སྡོད་དགོས་པ་སོགས། འཚོ་བའི་མཐུན་རྐྱེན་གྱི་ཐོག་ལ་དཀའ་ངལ་མི་ཉུང་བ་ཞིག་འཕྲད་ཡོད་ངེས་ཡིན་ཀྱང་། དེ་དག་ཐམས་ཅད་ལ་གདོང་ལེན་དང་ཁྱད་གསོད་བྱས་ཏེ། སློབ་གཉེར་ཧུར་ཐག་གནང་བ་དེ་ལ་བསྔགས་བརྗོད་ཡོད་པ་ཞིག་ཡིན། བཤད་ཚུལ་དང་སྦྲགས་ནས་འདས་པའི་དཀའ་སྡུག་གི་ནམ་ཟླ་ལ་ཕྱིར་དྲན་གནང་བ་ནི། ཐོག་མའི་ཆ་ལ་ལ་དྭགས་ཀྱི་གྲྭ་རྒྱུན་ཁག་ཅིག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སུ་གྲྭ་སར་བསྡད་སྐབས། རྒྱ་མཚོའི་མཐའ་འགྲམ་ལ་སླེབས་པ་དང་། ཚ་བ་ཆེ་བ་སོགས་ཀྱིས་རང་ཡུལ་དྲན་ཏེ། མིག་ཆུ་འཐོར་བའི་གནས་ཚུལ་བྱུང་བ་ལྟར། སོག་པོའི་གྲྭ་རྒྱུན་གྱི་ནང་དུ་ཡང་རང་ཡུལ་དྲན་ནས་ངུ་མཁན་ཅུང་ཡོད་ཤག་རེད་ཅེས་གྱེས་ཁ་མཛད་ཡོད། ཡ་ད་ད་རེས་དམིགས་བསལ་གྱི་ད་ག་ད་ང་ཚོ་དུས་སྐབས་ཆགས་བསྡད་ཡོད་རེད། ག་རེ་ཟེར་ན། དེ་ག་འདི་ཁྱོད་རང་གིས་ལབ་པ་ནང་བཞིན་རེད། ད་ང་ཚོ་དུས་ཚོད་ཁག་པོ་གཅིག་གི་སྐབས་ལ་ཡ། ད་ང་ཚོ་བཙན་བྱོལ་བྱས་བྱས། ཡིན་ནའི་ད་ང་ཚོས་ གལ་ཆེ་ཤོས་དེ་བོད་ཀྱི་མི་ཆོས་དང་རིག་གཞུང་ལྷག་པར་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་གཞུང་ཆེན་པོ་ཏི་ལྔ་གཙོ་བོར་གྱུར་པའི་གཞུང་ཆེན་དེ་སློབ་སྦྱོང་བྱས་ནས་སློབ་སྦྱོང་ལོ་20་30་སློབ་སྦྱོང་བྱས་ནས་འདུག་སེ་འགྲོ་བསྡད་ཡ་ཅིག་ང་ཚོ་བོད་ལ་ཡ་ད་ཡོད་བསྡད་པ་འདི་ད་ང་ཚོ་རྒྱ་གར་སླེབས་ནས་དེའི་དེ་རྩ་ཆེན་པོ་ཅིག་ལ་བརྩིས་ནས་ཅིག་རྒྱུན་འཛིན་ཐུབ་ཡ་ཅིག་ལ་ད་ང་ཚོ་གདན་ས་གསུམ་པོ་དེ་རེད། བསྐྱར་གསོ་བྱས། ད་གཙོ་བོ་གདན་ས་གསུམ་པོ་རེད། དེས་མཚོན་པའི་ད་རིས་མེད་ཀྱི་ཨ་ནི་བཤད་གྲྭ་ཁག་དེ་རིགས་བསྐྱར་གསོ་བྱས་བྱས་འདུག་སེ་རེད། ད་ང་ཚོ་དེ་ཨ་ནི་གདན་ས་ཆེ་ཁག་དེ་རིགས་བསྐྱར་གསོ་བྱས་ནས་ད་དེའི་གྲྭ་རྒྱུན་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་རྒྱུན་མང་ཐག་ཆོད་ཡོད་རེད། ཨ་ནི་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། ཕལ་ཆེར་སྟོང་ཕྲག་ལྔ་དྲུག་ཞིག་མེད་འགྲོ། ཨ་ནི་སོག་པོ་ཕྱི་ནང་ད་ནང་སོག་ཉུང་ཉུང་རེད། གཞན་སོག་ཡུལ་ནས་མང་ཐག་ཆོད་ཡོད་རེད། ཨ་ནི་གར་མི་ཁི་ཡ་བོ་རི་ཡ་ཨ་ནི་ཐུ་བ་ནས་ཁ་ཤས་ཡོང་ཡོད། ལོ་བརྒྱ་ཕྲག་མང་པོའི་རིང་ལ་ད་གང་ལྟར་བོད་དང་སོག་པོ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཞིག་རེད། ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནང་པའི་རྒྱལ་ཁབ་མང་པོ་ཡོད་རེད། དེའི་ནང་ནས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་གཞུང་ཆེན་པོ་ཏི་ལྔ་ལོ་མང་པོའི་རིང་ལ་ཡར་སློབ་གཉེར་བརྒྱབ་ནས་འགྲོ་བསྡད་ཡག་གི་ལམ་སྲོལ་འདི་ང་ཚོ་ཕལ་ཆེར་བོད་པ་དང་སོག་པོ་གཅིག་པོ་མ་གཏོགས་མེད་པ་རེད། དེ་ཨ་ནི་སོག་པོའི་གྲྭ་རྒྱུན་གྱི་ནང་ནས་དེ་ཡང་ཨ་ནི་སྔོན་ལ་སྐད་བརྡ་ཡིས་མ་འཕྲོད་བྱས། ཨ་ནི་སོག་ཡུལ་གནམ་གྲང་མོ་དེ་ནས་རྒྱ་གར་ཚ་བའི་ལུང་པའི་ནང་ལ་མར་སླེབས་བྱས། ཨ་ནི་གནམ་གཤིས་ཚ་བ་དེ་ཡིས་མ་འཕྲོད་བྱས། ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་དྲན་གྱི་ཡོད་རེད། ཨ་ནི་ལུག་ཤ་རྒྱགས་པ་དེ་ཕལ་ཆེར་ཁྱེད་རང་ཚོ་དྲན་གྱི་ཡོད་རེད། ཨ་ནི་དེ་ཡིས་དེ་ག་གེ་མེད་པ་བྱས་བྱས་ད་བོད་སྐད་འབྲས་དང་དེ་ལས་ཟས་བྱས་ཨ་ནི་ཚ་བ་དེའི་དཀྱིལ་ལ་སློབ་གཉེར་ཧུར་ཐག་པ་དང་རྒྱབ་བྱས། ཞེ་དྲག་ཡག་པོ་ཡིན། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོས་ཕྱོགས་གཞན་པ་ཞིག་ནས་བལྟས་ན། བཙན་བྱོལ་བོད་མིས་བཙུགས་པའི་གདན་ས་གསུམ་དང་། ཆོས་བརྒྱུད་བཞིའི་དགོན་སྡེ་དེ་དག་ནི། ཆོས་ཀྱི་བསྟི་གནས་ཤ་སྟག་ཡིན་པ་དང་། ནང་བསྟན་ཆོས་ལུགས་འདི་ལ་རིགས་རུས་དང་གྲལ་རིམ་སོགས་ཀྱི་དབྱེ་ཁྱད་མེད་པར། འདུལ་བའི་བཅས་ཁྲིམས་ཀྱི་གཞི་རྩའི་ཆ་རྐྱེན་ཚང་བའི་མི་ཡིན་ནོ་ཅོག་འཛུལ་ཞུགས་བྱེད་ཆོག་པ་ཞིག་ཡིན་ལ། ལྷག་པར་དུ། བོད་སོག་གཉིས་ལ་ཐུན་མོང་མ་ཡིན་པའི་འབྲེལ་ལམ་དམ་ཟབ་ཡོད་པའི་དབང་གིས། སོག་ཡུལ་གྱི་གྲྭ་རྒྱུན་རྣམས་ལ་བོད་པའི་གྲྭ་རྒྱུན་དང་གཅིག་མཚུངས་གནང་གི་ཡོད་པར་མ་ཟད། འཚོ་སྣོན་སོགས་ཆ་རྐྱེན་མང་པོ་ཞིག་བོད་པའི་གྲྭ་རྒྱུན་ལས་ལྡབ་འགྱུར་གྱི་ཆ་རྐྱེན་གང་དྲག་འབུལ་གྱི་ཡོད། ལོ་ངོ་བཅུ་ཕྲག་མང་པོ་ཞིག་ལ་སོག་པོའི་སློབ་གཉེར་བ་རྣམས་ལ་སྡིངས་ཆ་ཕུལ་བའི་སྟོབས་ཀྱིས་དགེ་བཤེས་ཐོན་མཁན་གང་འཚམ་ཞིག་བྱུང་ཡོད་པ་དང་། ད་ལམ་རྗེ་བཙུན་རྡོ་རྗེ་ལ་ལྷ་རམས་པ་ཨང་དང་པོའི་ཕྱག་རྟགས་ཐོབ་པ་དེ་ནི་ཤིན་ཏུ་ནས་བཀྲ་ཤིས་པའི་དོན་བཟང་ཞིག་ཡིན་པ་དང་། ཁོ་རང་གི་སྦྱིན་བདག་ལྟོས་བཅས་ཀྱིས་མཇལ་ཁ་ཞུས་པ་ལྟར། ཕོ་བྲང་ལ་བཀའ་མངགས་གནང་སྟེ། གསོལ་ཇ་དང་བཞེས་ཏོག་སྟབས་བདེ་གོ་སྒྲིག་གནང་བ་དེ་ནི། རྟེན་འབྲེལ་ལ་དགོངས་པ་ཞིག་ཡིན་པའི་ཞལ་བཞེས་མཛད་ཡོད་པ་དེ་ཡིན། དེ་ཡང་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན། ཞེས་གསུངས་པ་ལྟར་ནང་པ་སངས་རྒྱས་པའི་བྱུང་རབས་ལོ་རྒྱུས་ཐོག་ལམ་སྟོན་འདི་དང་མཐུན་པའི་ཆོས་གཞུང་ལ་སློབ་གཉེར་བྱེད་མཁན་གྱི་སྡེ་ཁག་ཅིག་བྱུང་པ་ནི་བོད་གཅིག་པུ་ཡིན། མགོན་པོ་མཆོག་སོག་ཡུལ་དུ་ཐེངས་དང་པོར་ཕེབས་དུས་ནི། སྤྱི་ལོ་1979་ལོ་ཡིན་པ་དང་། སྐབས་དེར་སོག་ཡུལ་ཡང་ད་དུང་དམར་ཤོག་གི་དབང་སྒྱུར་འོག་གནས་ཡོད་པ་དང་། སོག་ཡུལ་གྱི་དགོན་པའི་ལས་སྣེ་སོགས་ཀྱིས་གོ་སྒྲིག་གནང་བ་ལྟར། དགའ་ལྡན་དགོན་པའི་ནང་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས། སོག་རིགས་རྒྱ་ཆེའི་མི་མང་གི་ནང་དུ་མིག་ཆུ་འཐོར་ཞིང་ངུ་ངག་འདོན་མཁན་མང་པོ་བྱུང་བ་དང་། ཁོང་ཚོས་བརྟན་བཞུགས་ཀྱི་མཎྜལ་འདེགས་འབུལ་ཞུ་བའི་སྐབས་སུ། མཎྜལ་འདེགས་འབུལ་ཞུ་མཁན་གྱི་སོག་པོའི་བླ་རྒན་ཚོར་མིག་ཆུ་ཤོར་བ་དང་། མཎྜལ་འདེགས་ཡུལ་གྱི་རྒྱལ་བ་རིན་པོ་ཆེ་ལ་ཡང་ཐུགས་སྐྱོ་སྣང་གིས་གཟིར་ཏེ། བཞུགས་ཁྲིའི་སྟེང་ནས་སྤྱན་ཆབ་ཤོར་ཡོད། དེའི་རྒྱུ་མཚན་ནི། སྐབས་དེར་ད་དུང་ཡང་དམར་ཤོག་གི་སྒྲིག་ཁྲིམས་ཀྱིས་བཅིངས་ཏེ། སོག་ཡུལ་གྱི་མི་མང་ལ་ཆོས་ཕྱོགས་ཀྱི་རང་དབང་དེ་ཙམ་མེད་པ་དང་། སྔར་གྱི་དགོན་སྡེ་སོགས་ཆོས་ལུགས་ཀྱི་རྟེན་གཞི་ཕལ་ཆེར་ལ་གཏོར་བཤིག་བཏང་བ་སོགས། དུས་རབས་20་པའི་ནང་བོད་སོག་མི་རིགས་གཉིས་ལ་གོད་ཆག་བྱུང་བ་དེ་ནི་བློ་ཡུལ་ལས་འདས་པ་ཞིག་ཡིན། དེ་ཡང་མགོན་པོ་མཆོག་གིས་གང་ཉིད་དྲན་སྐྱེན་པ་ལྟ་བུའི་ དགོངས་ཚུལ་སྣ་ཚོགས་འཆར་མཁན་ཞིག་ཡིན་པས། མཚམས་རེ་དགོངས་པ་ཁྱད་མཚར་དེ་འདྲ་ཡང་འཁོར་གྱི་ཡོད། དཔེར་ན་ཉིན་དེར་སོག་པོའི་བླ་རྒན་ཁག་ཅིག་གིས་མཎྜལ་ཕུལ་སྐབས། གསུང་སྐད་ཧ་ཅང་མཐོ་དྲགས་ནས་ཁོང་ཚོའི་གདོང་པ་དམར་རྐྱང་ཆགས་ཀྱི་ཡོད་པ་དང་། མཎྜལ་ཧ་ཅང་ཆེན་པོ་ཞིག་ཐག་པའི་གནམ་ངོས་ལ་བཏགས་ཡོད་སྟབས། གལ་སྲིད་མཎྜལ་འདོགས་བྱེད་ཀྱི་ཐག་པ་འདི་ཆད་ན། མཎྜལ་འབུལ་མཁན་ཚོའི་རྐང་པ་སྣད་པ་ལྟ་བུ་ཡོང་བའི་དགོངས་པ་འཁོར་ཚུལ་གསུངས་ཡོད། གང་ལྟར། སྐབས་དེར་རང་དབང་མེད་ན་ཡང་། དེ་ནས་ཅང་མ་འགོར་བར་སོག་ཡུལ་དམངས་གཙོར་འགྱུར་བའི་དབང་གིས། ལོ་ངོ་བཅུ་ཕྲག་དུ་མའི་རིང་སེམས་ཁོང་ལ་ཉར་བའི་སངས་རྒྱས་ཀྱི་བསྟན་པ་སླར་གསོ་བྱེད་པའི་གོ་སྐབས་བྱུང་བ་དེ་ཡིན། དེ་སྔས་མ་དེ་ཅོག་ལོ་རྒྱུས་ཅོག་རེད། ལ་དྭགས་ནས་གྲྭ་རྒྱུན་དེ་འདྲའི་མི་གི་འབྲས་སྤུངས་སླེབས་རེད་བ། ཨ་ནི་ཁོ་ཚོ་ཁ་ཤས་ངུས་པ་རེད་ས། ད་ང་ཚོ་པའི་མཐའ་ཡི་རྒྱ་མཚོའི་འཁྲིས་ལ་སླེབས་སོང་ཟེར། ད་ཚ་བ་ཡི་ཞེ་པོ་ཞིག་འདུག་ཟེར་ངུས་པ་རེད་ས། ཁྱེད་ཚོ་སོག་པོ་ཁ་ཤས་ངུས་ཡོད་ད་མེད་ད། ཡིན་ནའི་ད་ང་ཚོ་མི་གི་ཕྱོགས་གཅིག་ནས་མིའི་གདན་ས་འདི་ཡི་དེ་ཆོས་ད་སློབ་སྦྱོང་བྱེད་མཁན་རེད། ཆོས་ལ་མི་རིགས་ཡིན་གཅིག་ག་གེ་ཡོད་མ་རེད། ཨེ་ནི་གཉིས་ནས་ད་བོད་སོག་གཉིས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དོ་ཡིན་དུས་ཙང་ནས་ཨེ་ནི་མི་གི་ང་ཚོ་ད་གཅིག་གྱུར་བྱས་བྱས་འདུག་ས་སློབ་གཉེར་རྒྱབ་བསྡད་པ་རེད། ད་དེའི་ནང་ནས་ད་ཁྱེད་རང་ཚོ་དགེ་བཤེས་ཁ་ཤས་ཐོན་ཡོད་རེད་ལ། ཨེ་ནི་ཁོང་ད་དེ་རེད་དེ་དགེ་བཤེས་ལྷ་རམས་པ་ཨང་དང་པོ་རེད་པས། ཨ་ནི་གང་ལྟར་དགེ་བཤེས་ལྷ་རམས་པ་ཨང་དང་པོ་ད་ཐོན་པ་བྱས། ཨེ་ནི་དེ་རེད་དེ། ཁ་སང་ད་ང་དེ་མཇལ་ཁ་བྱས་ཡ་འདུག་སེ་ཡིན་དུས་ཨེ་ནི་ངས་དེ་དམིགས་བསལ་ཇ་དང་བག་ལེབ་ཀྱི་གྲ་སྒྲིག་བྱས་གནང་ཟེར། ད་དེར་རྟེན་འབྲེལ་ཡིན་ཟེར་འདུག་སེ། མཁས་མཆོག་དབྱིག་གཉེན་གྱིས་ཨེ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་ཆད་པར་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུང་ཡ་དེ། སྒྲ་ཇི་བཞིན་པར་ཁས་བླངས་ནས་ད་སློབ་སྦྱོང་བྱེད་མཁན་དེ་ང་ཚོ་ཕལ་ཆེར་བོད་པ་གཅིག་པོ་རེད། 79འི་ལོ་ལ་ང་སོག་ཡུལ་དང་པོ་སླེབས་པ་རེད། ཨེ་ནི་དགའ་ལྡན་དགོན་པའི་ཁྲི་དེ་སྒང་དེར་བསྡད་བྱས། ཨེ་ནི་དགའ་ལྡན་དགོན་པའི་མཁན་པོ་བགྲེས་སོང་ཞིག་ཡོད། ཁོང་བྱས། ཨེ་ནི་ཁྱེད་རང་ཚོས་དེ་ཞབས་བརྟན་བརྟན་བཞུགས་བྱས། ཁོ་རང་ཚོས་དངོས་གནས་ཁོ་ཚོ་བགྲེས་པ་ཁ་ཤས་མིག་ཆུ་བཏང་འདུག་ང་ཡི་སེམས་ཞེ་པོ་སྐྱོ་སོང་། ད་སྤྱིར་ལུང་པ་འཛམ་བུ་གླིང་ག་བ་ལ་ཡིན་ནའི་དར་རྒུད་སྣ་ཚོགས་ཅིག་ཡོང་བསྡད་ཡ་ཅིག་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་བོད་པ་དང་སོག་པོ་གཉིས་ཆར་ལ་བར་སྐབས་ད་གོད་ཆག་ཞེ་པོ་ཅིག་བྱུང་བ་རེད། ད་ཡིན་ནའི་སོ་སོའི་སེམས་ཤུགས་དེ་མ་བརླག་པ་བྱས་བྱས། ཨ་ནི་སོག་པོ་ཚོས་ད་ཅིག་སངས་རྒྱས་པའི་ཆོས་བསྐྱར་གསོ་བྱེད་ཡག་གི་བསྐྱར་གསོ་བྱེད་ཡག་གི་གང་ལྟར་སེམས་ནང་ལ་རེ་བ་དེ་བཅངས་བྱས། དེ་དུས་དམར་པོའི་ལམ་ལུགས་རེད། རེད་དེ་ཡིན་ནའི་ད་དེ་འདྲ་ཞིག་བྱས་པ་ཡིན་ཙང་ང་དེ་སེམས་སྐྱོ་བྱས། ཡང་མཎྜལ་ཕུལ་མཁན་སོག་པོ་བླ་རྒན་དེ་ཚོ་ཁ་ཤས་ཤིག་གིས་མིག་ཆུ་བཏང་། མཎྜལ་ཕུལ་སའི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་སྒང་ནས་མིག་ཆུ་བཏང་བྱས་བསྡད་ཡིན། མ་གཞི་ངའི་བསམ་བློ་འདི་ནམ་རྒྱུན་མི་འགྲིག་པ་རེད་ཚ་བོ་རེད་རེད། ཕ་གིར་ཅིག་མི་གྲ་འགྲིག་པོ་རེད་ཤག་བྱེད་པ་ཁ་ཐུག་ལ་མགོ་ལོག་ཏོག་ཏོག་བཙལ་ན་ང་སྐྱིད་པོ་ཡོད་རེད་ཡ། ཁྱེད་རང་ཚོས་མི་གའི་དགའ་ལྡན་དགོན་པའི་ནང་ལ་མཎྜལ་པར་དེའི་ཐག་པ་ཡར་འདུག་ཐོག་ལ་ཡར་བཏགས་བྱས། ཐག་པ་འདུག་ཟེར་གློད་ཨེ་ནི་མཎྜལ་དེ་མར་ཡོང་། ཨེ་ནི་ཁྱེད་རང་ཚོས་དེ་མཎྜལ་བཏོན་ནས་པའི་སྐད་ཆེན་པོ་ཞེ་པོ་རྒྱབ་གདོང་དམར་རྐྱང་བྱས་བྱས། དེ་དུས་ང་དེ་དྲན་པ་རེད་སེམས་ལ་ཡི་གེ་ཐག་པ་ཅིག་ཆད་ན་ཨེ་ནི་དེ་བཟོ་ཡོང་གི། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.